ད་དེ་རིང་ང་ཚོ་གཉིས་གུང་སེང་བསྡད། ཀོ་ལེས། གར་བྱེད། གར་བྱེད་དེ། འདི་འདི། ག་ཅི་ཡོད། འདི་གར་བྱེད་ཡོད་རེད། འགོ་བཙུགས་མ་འདི་ག་ཚོད། ཚོང་མི་འདུག་ལེ་ཡོད་རེད། ཨ་ལེ་ཚོང་མི་འདུག་ལེ་ཡོད་རེད། རེད་རེད་རེད། རྙོག་དྲ་བྱུང་སོང་རྙོག་དྲ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བི་དུས་ཀྱི་ཅེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། ཚེ་རིང་དང་ང་ཚོ་གཉིས་ཨ་ནི་དེ་ལ་ཉིན་བདུན་པ་ཆགས་ཡོད་རེད་ར། ཨ་ནི་དེ་འདྲ་སོང་ཙང་དེ་རིང་ང་ཚོ་གཉིས་གུང་སེང་། དེ་རིང་ང་ཚོ་གཉིས་ད་གུང་སེང་བསྡད་ཡོད་ར། ཨ་ནི་ཉི་མ་དྲུག་ཙམ་ང་ཚོ་གཉིས་ད་སི་མོལ་བི་ཛི་ནེ་སི་དེ་བྱས་ཡོད་ར། ཨ་ནི་དེ་འདྲ་སོང་ཙང་དེ་རིང་ང་ཚོ་གཉིས་གུང་སེང་བསྡད། ཀོ་ལེས། གར་བྱེད། གར་བྱེད་དེ། ཨ་ལེ། ཨ་ལེ། ད་དེ་རིང་ང་ཚོ་གཉིས་ཡར་འགྲོ་ཡ་རེད་ར། དེ་རིང་ང་ཚོ་གཉིས་ཡར་སྒང་ལ། དེ་ལ་སླེབས་ནས་ཕྱིན་ནས་ཕུཊ་བོལ་གྷ་རའུན་ཌི་ལ་འགྲམ་ལ་འགྲོ་དགོས་ར་མེད་ར། ཨ་ནི་དེ་འདྲ་སོང་ཙང་དེ་རིང་ང་ཚོ་གཉིས་ཕར་ལ་རྒྱབ་སྐྱོར་བྱ་བར་འགྲོ་ཡ་ཡིན། ཨ་ནི་དེ་རིང་ཉི་མ་གཉིས་ཀ་མེཆ་ལྟ་ཡ་ར། དེ་རྗེས་ལ་ཨ་ནི་ཞོར་ལ་ང་ཚོ་དེ་ད་ལྟ་ཚོང་ཆུང་ཆུང་རྒྱག་མཁན་དེ་ཚོ་ལ་བའི་རྒྱབ་སྐྱོར་བྱ་བར་འགྲོ་ཡ་ར། རེད་མ་རེད། ཨ་ནི་དེ་རིང་ཉི་མ། རེད་རེད་རེད་རེད། རྒྱ་མཚོ་ཐིགས་པ་རེད་འགྲོ་རེད། རེད་རེད་རེད་དེ། ན་མི་ཛ། ཅི་ཀྱུག་ད། ཨོ་ཁེ། ཨ་ནི་ང་ཚོ་ད་ལྟ་ཡར་འགྲོ་ཡ་ར། ཨ་ནི་དེ་རིང་ཕུཊ་བོལ་ལྟ་ཡ་ར། ང་ཚོ་གཉིས་དེ་ལ་སླེབས་ནས་ཕྱིན་ནས་གྷ་རའུན་ཌི་ལ་འགྲོ་མྱོང་གི་ར་མེད་ར། ཁ་ཅིག་ལབ་ན་སོ་སོ་ལས་ཀ་ཁག་ལ་བི་ཟི་ཆགས་ནས་ཡོད། ད་དེ་རིང་ང་ཚོ་གཉིས་ཉི་མ་གཅིག་གུང་སེང་བསྡད་རྒྱུ་དེ་ལྷོད་ལྷོད་བྱས་ནས་ནི་ཡར་ལྟད་མོ་ལྟ་བསྡད་ཡ་ར། ཨ་ནི་ཞོར་ལ་ང་ཚོ་དེ་ཚོང་ཆུང་ཆུང་རྒྱག་མཁན་དེ་ཚོ་ལ་བའི་ས་པོར་ཊི་སྤྲད་ཡ་ར། ཨ་ནི་ཡར་ག་རེ་དེ་རིང་ག་རེ་ཆགས་ཀྱི་མེད་ཁྱེད་རྣམ་པ་ཚང་མ་ལ་སྟོན་དགོས་ར། དེ་རིང་ཨ་ནི་ང་ཚོ་ལྷོད་ལྷོད་བྱས་ནས་དེ་རིང་གུང་སེང་བསྡད་ཡ་ར། ཨ་ནི་སང་ཉིན་ནས་ཡང་ཚོང་ཆུང་ཆུང་དེ་ཡང་འགོ་བཙུགས་ཡ་ཡིན། ཉི་མ་གཉིས་ཚོང་ཡག་པོ་ཆགས་མ་སོང་ར། ཨ་ནི་གལ་མི་འདུག་ར། ཡིན་ན་ཡང་དེ་རིང་ལྷོད་ལྷོད་བྱས་ནས་བསྡད། ཨ་ནི་སང་ཉིན་ནས་ཡང་ཤུགས་རྒྱག་ཡ་ར། ཡ་ཨ་ནི་ཚང་མ་ང་ཚོ་གཉིས་ལ་ས་པོར་ཊི་སྤྲད་རོགས་གྱིས། ཨ་ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་པ་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་གཉིས་ཡར་འགྲོ་ཡ་ར། ཕུཊ་བོལ་ལྟ་ག་རྒྱབ་སྐྱོར་བྱེད་པར་འགྲོ་ཡ་ར། ཨ་ནི་དེ་རིང་ང་ཚོ་གཉིས་ཚོང་ཁང་ཀློ་སི་རེད་ལ་ཡིན་ན། ད་ཁྱེད་ཚོ་ལ་སྟོན་འོང་། ཁྱེད་རྣམ་པ་ཚོར་ཡ་སྒང་ལ། དེ་ལ་སླེབས་ནས་ང་ཚོ་གཉིས་ཡ་སྒང་ལ་འགྲོ་དགོས་ཡོད་མ་རེད། ད་དེ་རིང་ཚར་དང་པོ་འགྲོ་ཡོད་ར། ཨ་ལེ་ཁ་སི། ཨ་ལེ་ཁ་ར་ནས་ཡ། ཡང་ནས་ལ་ཡ། ལས་ད་འགྲོ་དེ་རེད་ལེ། ཡང་ཚོ་རོགས་པ་སླེབས་ནས། དེ་ང་ཚོ་ཁྱིམ་མཚེས། དེ་ང་ཚོ་ཁྱིམ་མཚེས་ཡ་ལེཊ་ལི་རེད་ཡ། ཆུ་ཚོད་ག་ཚོད་རེད་ཞེ་ན། 12ཞེ་ནས་ད་གི་ཨ་མ་ནི། ལེཊ་འདི་ར། ངེད་ལ་ཤ་ད། ཨ་ལེ། དེ་ང་ཚོ་ཚོང་ཁང་ཀློ་སི་རེད་དེ་སྙིང་རྗེ། ཚོང་ཡོད་མ་ར་ཁ་སང་ཉི་མ་གཉིས། འདི་འདི། ག་ཅི་ཡོད། འདི་གར་ཅི་ཡོད་རེད། འགོ་བཙུགས་མ་འདི་ག་ཚོད། དེ་ཚོང་མི་འདུག་ལེ་ཡོད་རེད། ཨ་ལེ་ཚོང་མི་འདུག་ལེ་ཡོད་རེད་ཟེར། འདི་མི་ཁ་ཤས་ངོ་ཚ་དེ་འདུག་སོང་མེད་ར། ཙམ་མོ་ཙེ་དེ་འདི་བ་འདི་བ། ད་དེ་རིང་ཡར་སྟོན་ཡར་ད་ཚང་མ། ང་ཚོ་འདི་ལ་སླེབས་ནས་འདི་ཡང་གོམ་པ་གང་འགྲོ་མེད་ཨ། འགྲོ་མེད། ད་དེ་རིང་འགྲོ་བ་ར། འདི། ང་ཚོ་གི་ཁྱིམ་མཚེས། འདི་ས་ལ་འདི་མང་པོ་བཙོང་ཡ་འདུག་ཡ། འདི་ལ་གར་བཙོང་ཡ་འདུག་འདི་ལ་ལ་ཕིང་བཙོང་ཡ་ཟེར་ཡ། ཨ་ནི་འདི་ལ་མང་པོ་འདུག་གི། ཚང་མ་བཙོང་ཡ་འདུག་འདི་ལ་ཡ། དེ། འདི་ལ་ཀིམ་བོབ་འདུག་པིཆ་ཨའིས་ཊི་འདུག་ལེ་མོན་ཨའིས་ཊི་འདུག་ཚང་མ་འདུག་འདི་སིང་ཚོ་འདུག་ད། འདི་ཡང་སྙིང་རྗེ་སོ་ཤ། ལགས་སོ། མ་ལེན་ས་ཡིན་ད། ཞོ་ཅོ་ས་ས་ས། འདི་ལ་ཤིང་ཏོག་ཤིང་ཏོག་བཙོང་ཡ་འདུག་ཤིང་ཏོག་འདི། འདི་ཚོ་ཚང་མ་ཡང་ཚོང་གི་ཚོ་རེད་ར། དེ་གནམ་གཤིས་དེ་ཡང་ཏིས་ཁྱེད་ཚོ། ང་ཚོ་གཉིས་འདི་གཉིས་ཡང་ལ་འགྲོ་དགོས་རེད་ཡོད་མ་རེད་ཡ། ང་ཚོ་ཉི་མ་དྲུག་འདིར་བསྡད་འདུག་ར། ད་ལྟ་སྟོང་པ་རེད། འདི་བི་ཡང་། ད་ཅི་ཚོང་ཚོང་ཡག་པོ་ཆགས་ཡོད་མ་རེད། འདི་ཡིན་གྱི་རེད་ཡ། ཀློ་སི་བྱས་ཤག་ཁོང་ཚོ་ད་ཡང་སྐྱོ་ད་ལྕགས་ཤོག་ད། ནང་ལོགས་ལྕགས་ཏོ། ལྕགས་ཤོག་ད་སྐྱོ་ད། ཚར་དང་པོ་ལེན་ད་ད་འདི་ཡང་ལ། ར་ཚེ་རིང་། འདི་ཡང་ལ་ཚར་དང་པོ་ལེན་ར། ང་ཚོ་ཚོང་ཁང་འོག་ལ་ར། འདི་ཡང་ལ་མང་པོ་དཔེ་འདུག་ར། མཐོང་གི་ར་མ་སོང་། འདི་ལ་ཨ་ལུ་མང་པོ་འདུག་ ཨ་ལུ་མོག་མོག་ཚ་བོ་ཚ་བོ། དེ་ཡོད་རམ་ལ་ཨ་ལུ་མོག་མོག་ཤེ་བ་ཕེ་ར་ན། ད་ཡར་འགྲོ་ཡ་རེད་ཡ། ད་དང་པོ་ལེན་ད་ཡ་ད་དེ་ཡ། ད་དེ་ལ་འདུག་ཚང་ཡ་ཚང་མ། དེ་ད་ང་ཚོ་ཡ་ཕུཊ་བོལ་ལྟ་ག་འགྲོ་ཡ་ར་ནས་ཊི་ཀེཊ་གཏོང་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད་ལ་རྒྱབ་སྐྱོར། ཉི་མ་གཉིས་ཀ་འགྲིག་ཐུབ་རེད། ཉི་མ་གཉིས་ཀ་འགྲིག་རེད་དེ། མེ་ཆི་ག་ཚོད་ཏག་ཏག་མེ་ཆི་ག་ཚོད་ཏག་ཏག་ར། ཨོ་ཁེ། འདི་སའིཌ་ལ་དེ་ཚོང་ཁང་ཡོད་མོ། འདི་ཡར་ལ་མཐོང་གོ་ར་མ་ཚར་དང་པོ་སླེབས་ཡིན་པ་ང་ཚོ། ཨོ་མེ་ཆི་འགོ་ཚུགས་དུས་ཤེས་ཡ་ད་ད་ད། རེད་རེད་རེད། དེ་རིང་ཆུ་ཚོད་3་པ་ལ་མེ་ཆི་བྲོ་བ་ཆེན་པོ་ཡོད་རེད། ད་ལྟ་འདི་རེད་བ་རེད། དོན་གྲུབ་གླིང་ལ། ཨོ་ཁེ། ད་ད་ལྟ་མོན་གྷོ་དང་ཀལ་མན་ཊོན་རེད་ཤག་མེ་ཆི་དེ། ད་ལྟ་འདི་ཤར་ལ་དེ། ཤར། ཨམ་ཀ་ཡག་པོ་ཀ་ཡག་པོ་ཀ་ཨང་ཙེ་དེ་ལ་དེ་དེ་ར། དེ་རིང་ཐེངས་དང་པོ་རེད་ད། གོང་ཚད་ར་ཚར་དང་པོ་སླེབས་ར། ཉི་མ་ལྔ། ཏ་རིག་1་ནས་སླེབས་ཡོད་མ་ར་དེ་ལ། ཏ་རིག་1་ནས་སླེབས་ཡོད་མ། དེ་རིང་ཚར་དང་པོ་སླེབས་ར། ཕུཊ་བོལ་དང་སླེབས་ཟིན་ལ་ཡ། ཨ་ནི་སེམས་པ་སྐྱིད་པོ་འདུག་ཡ་ར། དཀའ་ལས་པའི་རྒྱག་རེད། སྐྱིད་པོ་པའི་བཏང་དགོས་རེད་ཡ་ཡིན་འདུག་ཡ། ཡ་ཡ་འདེང་འདེང་བྱེད་དགོས་རེད་འདུག་མེ་ཆི་ཚ་བོ་འགྲོ་དེ་ཤེས་ཡ་ཁོང་ཚོ། གོལ་འཛུལ་རེད་ག་ཅིག་ཨ་ལས་གོལ་འཛུལ་འདུག་ཚ་བོ་ཤར་ཤེས་ཡ་ད་ན་དེ། མེ། དེ་རིང་མི་མང་པོ་སླེབས་འདུག་ད་ཡ། ང་ཚོ་ནི་ཚོང་ཁང་བན་ཆེ་ལ་མི་མང་པོ་སླེབས། མི་མང་པོ་སླེབས། མི་མང་ཡོད་མི་མང་། མི་མང་ཧང་སང་མང་པོ་སླེབས་ཤག་དེ་མི་མང་འདི་འདུག་ཚང་མ། ཚང་མ་གི་ཟ་རོ་མི་མང་མང་པོ་སླེབས་ཤག་མི་མང་མང་པོ་སླེབས་ཤག་དེ་རིང་ང་གཉིས་ཆའོ་ར་ཤག་དེ་སླེབས་ནས། ནས་མི་མང་དཔེ་མང་པོ་སླེབས་ཤག་དེ་རིང་། དེ་རིང་ང་ཚོ་ཡིན་ཏིས་ཆའོ་ར་ཤག་མི་མང་མང་པོ་སླེབས་འདུག་དེ་རིང་མི་མང་པོ་ཡོད་རེད། ཚོང་རྒྱག་ན་ཏག་ཏག་ཡིན་པ། ཨན། ཨན། དེ་གའི་མ་སང་ཉིན་བཏང་བ་ར། དེ་རིང་རྒྱུ་ཟིན་རེད། དེ་རིང་རྒྱུ་ཟིན། ཡ་ཡ། ལྟད་མོ་ལྟ། ད་ཕུཊ་བོལ་ལྟ་བ་ར་ལེ། ཕུཊ་བོལ་ལྟ་ཡིན་ད་ད་དེ་རིང་། ལེ། གནམ་ནས་ཁོ་ར་ཤར། ལེ་ལེ་ལེ། ལེ། ཨོ་ཧོ། ལེ་ལེ་ལེ། ཨ་ལ། ཨ་སྤྲད་སོང་ལེ། ལེ་ལེ་ལེ། ཨོ་ཁོ་རིས། ལེ་ལེ། ཤར། ཤར། ཨོ། ཀི་པར་ཐོག་ལ་སེམས་ཁྲལ་མེད། དེ། རེད་དེ་ཤག་ཁོ། ཀི་པར་དེ་ལ་རེད་དེ་ཤག་ཨོ། ཡག་པོ་ཡག་པོ་ཀི་པར་ཡག་པོ། ཨོ། ཏིང་ཏིང་ཞིག་གོ་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཡིན་ན་ཡིན་ན། གོལ་གཅིག་ཁྱོད་ག་ཚོད་ཁྱོད་ན་བྱུང་ར་ཡོད་ཡ། ཁོ་མིང་ཆེ་སང་རེད་ཡ། ཡག་པོ་ཡོད་རེད། གཅིག་གཉིས་གསུམ། ཡག་པོ་བཀག་ཡག་པོ་བཀག་ཡག་པོ་བཀག་སོང་ནས། Nice, nice, nice. ཚོགས་ལུས་ཚོགས། ཀལ་མན་ཊོན་ཡག་པོ་ལུས་ཚོགས་ཡང་འདི། སིང་ལོངས། ཚོགས་ལུས་ཚོགས་ཡང་འདི་གོལ་འདི། གོལ་ཚོགས་ལུས་སོང་ནས། པེ་ནལ་ཊི་པེ་ནལ་ཊི། པེ་ནལ་ཊི་རག་སོང་ཡ། ད་ལྟ་མོན་གྷོ་ཊིམ་ལ་ཡ་ལུག་ཐུག་བྱས་ལྟ་བ་རག་ད། མོན་གྷོ་གི་ཀལ་མན་ཊོན་པེ་ནལ་ཊི་རག་སོང་ཡ། ཨ་མ་རེད། ད་ནམ་བར་13། ནམ་བར་13་ཡིན་ད་ཡིན་ད་ཡིན་ད། ནམ་བར་13་ཡིན་ད། ནམ་བར་13་ཡིན་ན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 ། ཨོ། Nice, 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 nice. ཡག་པོ་ཡག་པོ་ཡག་པོ་ཡག་པོ། ཡག་པོ་བྱས་སོང་ཡག་པོ། ཡག་པོ་བྱས་སོང་ཨ་ནི་གང་། མེ་ཆི་ཡག་པོ་བྱས་སོང་། མེ་ཆི་ཡག་པོ་བྱས་སོང་། ངས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་དེ་རིང་ཚེ་རིང་དང་ང་ཚོ་གཉིས་ཉི་མ་གཅིག་གུང་སེང་བྱས་ར། ཨ་ནི་དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་ང་ཚོ་གཉིས་མེ་ཆི་ལྟ་ཡིན། ཨ་ནི་གཡས་གཡོན་ལ་དེ་ཚོང་ཁང་ཆུང་ཆུང་དེ་འདྲ་ལ་ཨ་ནི་ཁ་ལག་འགྲོ་ས་བསྡད་ཡིན་ར། དཔེ་སྐྱིད་པོ་བྱུང་སོང་ར། ཨ་ནི་མེ་ཆི་དཔེ་ཡག་པོ་བྱས་སོང་ར། ཚང་མ་ཡ། ཨ་ནི་དཔེ་བྲོ་བ་ཆེན་པོ་བྱུང་སོང་། ཨ་ནི་ད་ཏིས་རྗེས་ལ་ཨ་ནི་ང་ཚོ་མེག་ལོར་ལ་མར་འགྲོ། ཡང་ཉོ་ཆ་འགྲོ་རྒྱག་ར། ཧོན་དེ་ཚོ་རྒྱག་རྒྱག་ཡ་ར། སང་ཉིན་ཨ་ནི་མེ་ཆི་ཉིན་གུང་ཆུ་ཚོད་2་པ་རྗེས་ལ་རེད་ར་ཟེར་ར། ཨ་ནི་ང་ཚོ་གཉིས་ཞོགས་པ་ནས་གྲ་སྒྲིག་བྱས་ཡ་ར། དགོང་དག་གྲ་སྒྲིག་བྱེད་དགོས་ཡ་འགྲོ་མི་འདྲ། དེ་འདྲ་སོང་ཙང་ཨ་ནི་ཞོགས་པ་གྲ་སྒྲིག་བྱས། ཨ་ནི་ང་ཚོ་གཉིས་ཀྱིས་ད་ཁ་ལག་དེ་ཡ་སང་ཉིན་ཅན་བྱས་ར། རེད་མ་རེད་ཚེ་རིང་། རེད་ཨོ། ཁ་ལག་ག་རེ་ཅན་བྱས་རེད། ཁ་ལག་ཅན་བྱས་ཡིན་ད། ད་ལྟ་ལས་མེད་སང་ཉིན། ཡག་ཁང་ལེགས་ར། རེད་རེད་རེད། ནི་ཁ་ལག་དེ་ཅན་བྱས་ར། ད་ལྟ་ལས་བྱས་ན་འགྲིག་གོ་རེད། དེ་ལ་ཤོག་དེ། ཡ་ཡ། ཡང་ཨ་ཅའོ་ལས་བྱས། དེ་ལ་ཤོག་ཨོ་ཁེ། ཨ་ནི་ཁ་ལག་དེ་ད་ཅན་བྱས་ར། ད་ཨ་ལུ་པུ་རི་ཅན་དེ་བཙོང་བསྡད་མེད་ར། ཨ་ནི་ང་ཚོ་གཉིས་ཁ་ལག་དེ་སང་ཉིན་ཉིན་གུང་རྗེས་ལ་ཁ་ལག་ཅན་བྱས་ར། ཨ་ནི་ཁ་ལག་དེ་ག་རེ་བཟོས་ཡིན་ཚེ་རིང་། ཉིན་གུང་རྗེས་ལ་ཁ་ལག་ག་རེ་བཟོས་ཡིན་ལབ་དགོས། ད་ཨ་ལུ་པུ་རི་ཅན་ཅང་བཟོ་དེ་ན་མི་དེ་ཚོ་གི་མིག་ཏོ་ཁུར་འདུག་མིག་ཏོ་ལབ་ན་ད་འདི་ཞོ་ཇ་འགྲོ་ཚོ། ཞོ་ཇ་འགྲོ་ཚོ་འདུག་ར། ཉིན་གུང་རྗེས་ལ་ཡང་ཁ་ལག་ཅན་བྱས། ཉིན་གུང་རྗེས་ལ་ཁ་ལག་ཅན་བྱེད་དགོས་འདུག་སང་ཉིན་བོལ་དེ་ཆུ་ཚོད་2་པ་ལ་རེད་ད། རེད་དེ་རེད་དེ། དེ་ཡིན་འདུག་སང་ཉིན་ཉིན་གུང་འགྲོ་ཁེ་དེ་རེད་ནི། ཨ་ལུ་མོག་མོག་བཟོ་ཡ་ཡིན། ཨ་ལུ་མོག་མོག་ཨ་ལུ་པོ་ཙི་ཡ། ཨ་ལུ་པོ་ཙི། རྡོག་རྡོག་ཆེན་པོ་བྱས་འོང་འདི་ལྟ་དེ་བཟོ་ཡ་ར། ཨ་ནི་ཚང་མ་ང་ཚོ་གཉིས་ཀྱི་ཚོང་ཁང་ལ་མཆོད་པ་ཕེབས་རོགས་གནང་ལབ་ཡ་ར། ཨ་ནི་དེ་རིང་ཉི་མ་སྐྱིད་པོ་བྱུང་སོང་གུང་སེང་སྐྱིད་པོ་བྱུང་སོང་དངོས་གནས་ཁོ་རང་། ལྷོད་ལྷོད་འགྲོ་ཆགས་སོང་ཡ། ལ་ཅི་ཡིན་ཟེར་ན་ཨ་ན། ཟ་ཁང་ཆང་ཁང་ཆིང་ཁང་དེ་རིགས་ནང་ལ་ཏ་བུ་ཇ་འདྲ་བོ་ཟ། ཡང་ཇུ་སི་འདྲ་བོ་འཐུང་། ནི་ཡ་མ་ལྟད་མོ་འདྲ་བོ་ལྟ་དེ་འཆམ་འཆམ་འདྲ་བོ་འགྲོ་ཡིན། ཨ་ནི་ཕུ་ཊི་བོལ་དེ་གེམ་དེ་ག་ཚོད་ལྟ་ཡིན། གཉིས་ལྟ་ཡིན། གཉིས་ལྟ་ཡིན། གེམ་གཉིས་ལྟ་ཡིན་ར། གེམ་གཉིས་ལྟ་ཡིན། ཨོ། ལྟད་མོ་དཔེ་ཡག་པོ་བྱུང་སོང་དངོས་གནས། རེད་རེད་རེད། ཨ་ནི་གཞན་པ་ཅི་ལས། གཞན་པ་ད། སང་ཉིན་ཞིག་ཚོང་འདི་ལ། ད་ད་ལྟ་ག་རེ་བྱས་ཡིན་ཟེར་ན་ང་ཚོ་མེག་ལོར་ལ་མར་འགྲོ། ཨ་ནི་མི་སྒེར་ནི་ཡང་ཨ་ལུ་མོག་མོག་ནི་བླུག་ཡ་ཅོག་ཙེ། རེད་རེད། ཙོང་ལྗང་ཁུ། ནི་དེ་ཚོ་ཉོ་དགོས་ར། རེད་རེད་རེད། དེ་ཚོ་མིན་ན་མེག་ལོར་ལ་རེད་མ་གཞི་དེ་ལ་བཙོང་ཡ་མི་འདུག་རེད་རེད་རེད། ནི་དེ་ཉོ་ག་འགྲོ་ཡ་ཡིན། ནི་ཉོ་ག་འགྲོ་ཡ་ར། ཨ་ནི་ཚང་མ་ནི་སང་ཉིན་ང་ཚོ་ཆུ་ཚོད་2་པ་རྗེས་ལ་ང་ཚོ་གཉིས་ཨ་ལུ་མོག་མོག་བཙོང་ཡ་ནི་རྡ་རམ་ས་ལ་ལ་ཡིན་ཡོད་རྒྱུ་དེ་ཚོ་ད་སང་ཉིན་མེ་ཆི་ལྟ་ཡོང་ན་ཡ་ང་ཚོ་གཉིས་ཀྱི་ཚོང་ཁང་ཆུང་ཆུང་དེ་ནང་ལ་ནི་ཨ་ལུ་མོག་མོག་མཆོད་པ་ཕེབས་རོགས་གནང་ལབ་ཡ་ར། སང་ཉིན་ནི་གསར་པ་བཟོ་ཡ་ར་ད་ཡ་ང་ཚོ་གཉིས་ར། ཡང་གཅིག་ལ་ཇ་མངར་མོ་རང་འཇགས་ཡོད་རེད་ད། ཇ་མངར་མོ་ཡོད་རེད། ནི་ཨ་ལུ་མོག་མོག་ཡོད་རེད། ཚང་མ་ཐུགས་སྤྲོ་ཡོང་རེ་བ་ཡོད་ར། ང་ཚོ་གཉིས་ཀྱི་ཚོང་ཡང་འགྱུར་བ་ཐེབས་རྒྱུ་ཅིག་ར། འོ་འདི་ལ་འགྱུར་བ་བཟོ་རྒྱུ་དེ་ར། འགྱུར་བ་བཟོ་རྒྱུ་དེ་ལ་རྒྱབ་སྐྱོར་དང་མུ་མཐུད་ནས་མཆོད་རོགས་གནང་། མཆོད་རོགས་གནང་ལབ་ཡ་ར། ཚང་མ་ཕེབས་རོགས་གནང་། ང་ཚོ་གཉིས་ཀྱི་ཚོང་ཁང་ཆུང་ཆུང་དེ་ར་ཡ། ཉི་མ་གཉིས་ཚོང་ཡག་པོ་ཆགས་མ་སོང་། ད་དེ་རིང་ཉི་མ་དེ་གུང་སེང་བསྡད་ཡིན་པ། ག་རེ་ལབ་གི། ཨ་ལུ་མོག་མོག་དེ་ད་པི་ཡོ་ལ་སྤྲད་མ་དགོས་པ་ཁྱེར་བ་ཤོག་རེད་རེད་རེད། སེམས་པ་ཁོ་སེམས་ཤུགས་ཆག་ཡི་འདུག་ད་སྙིང་རྗེ་ཟླ་བ་སྒྲོལ་མ། ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡ་ར། ག་རེ་ཟེར་ན་གཞན་པ་ད་ས་ག་ད་བ་ར། རེད་རེད་རེད། ཨ་ནི་ལ་སྤྲད་ཡ་ན་གལ་མི་འདུག་ད་ཡང་ང་གཉིས་ལ་ཨིན་ཀམ་ཞེ་དྲག་ཡོད་མ་རེད། རེད་རེད་རེད། ཨ་ནི་འདི་ག་ལ་ང་ཚོ་གཉིས་ས་ག་ད་བ་ལ་ཤ་བཙོང་གི་ཡོད་མ་ར། ཤ་བག་ལེབ་བཙོང་ཡ་ར། དངོས་གནས་བྱས་ན་མང་པོ་བཙོང་ཡ་ར་ད། བཙོང་མེད་ར། དེ་ཤ་མེད་བཟོ་ཡ་ར། ཤ་བག་ལེབ་བཙོང་ནི་དེ་ཚོ་གི་ཤ་བག་ལེབ་བཙོང་ཡ་ཡ་ཁེ་རེད་ད། ཨོ་ཚོང་དེ་ད་གི། རེད་རེད་རེད། འགྲོ་བ། རེད་རེད། ཡིན་ན་ཡང་ངེད་གཉིས་ས་ག་ཟླ་བ་ལ་ད་དངོས་གནས་ཁོ་རང་ཤ་བག་སོ་སོ་ཤ་བཅད་ཚར་དུས་སྐབས་སུ་མི་གཞན་པ་ལ་ཡང་ཅི་ཀེན་བི་རི་ཡ་ནི་ད་དེ་ཚོ་བཟོ་དེ་ན་ཡག་པོ་མི་འདུག་རེད་རེད་རེད། ནི་འདི་བྱས་ནས་བཅད་ཡིན་ངེད་གཉིས་ཀྱིས། རེད། ཡ་ཡ། ནི་འདི་རང་རེད། ནི་ཚང་མ་ཡ་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་ཚང་མ་སང་ཉིན་ཆུ་ཚོད་2་པ་རྗེས་ལ་མེ་ཆི་ལྟ་ག་ཡོང་མཁན་དང་རྡ་རམ་ས་ལ་ཡིན་ཡོང་མི་སུ་ཡོད་ན་ཡ་ང་ཚོ་གཉིས་ཀྱི་ཚོང་ཁང་ལ་ཕེབས་རོགས་གནང་ལབ་ཡ་ར། ཨ་ནི་ཨ་ལུ་མོག་མོག་ཞིམ་པོ་ཞིམ་པོ་བཟོས་ནས་ཁྱེད་རྣམ་པ་ཚོ་ལ་ད་བཙོང་དགོས་ར་ལ། རེད་རེད་རེད། ཨ་ནི་གལ་སྲིད་ཞིམ་པོ་བྱུང་ན་མུ་མཐུད་ནས་ཉོ་བ་ཕེབས་རོགས་གནང་། ཨ་ནི་ཞིམ་པོ་མ་བྱུང་ན་ཨ་ནི་ཡང་ཐབས་ཤེས་ཡོད་མ་རེད། མ་བྱུང་ན་མ་ཡོང་ན་བདེ་བོ་ར། ཡ་ཡ། ཨ་ནི་ཚང་མ་ནེག་སི་ཊི་བི་ལོག་མཇལ་ཡོང་། བའི་ཚེ་རིང་། ཚེ་རིང་།